བྱས་ཙང་སྐྱབས་རྗེ་རིན་པོ་ཆེ་གིས་ད་ད་ལྟ་འདི་ནང་ལ་ག་རེ་གསུང་དགོས་འདུག་ཟེར་ན། སློབ་དཔོན་རིན་པོ་ཆེ་གིས་ནི་མ་གུས་པ་དང་དེ་འདྲ་ཁྱོན་ནས་མེད། རྗེ་རིན་པོ་ཆེ་དང་ཇོ་བོ་རྗེ་ནི་ངོ་བོ་དབྱེར་མེད་རེད། ཡིན་ན་ཡང་ཨ་ནི་བར་ལམ་ད་ཅིག་སློབ་དཔོན་རིན་པོ་ཆེ་རྒྱ་གར་ལ་ཕར་ཅིག་ཕེབས་པ་རེད་བ། བོད་ནས་རྒྱ་གར་ལ་ཕར་ཕེབས་ནས་དེའི་མཇུག་ལ་ཡང་ཨ་ནི་བལ་པོ་ཀ་རུ་འཛིན་ཟེར་མཁན་ཅིག་ཨ་ནི་སློབ་དཔོན་རིན་པོ་ཆེ་ཡིན་ཟེར་ནས་རྫུ་འཕྲུལ་འདྲ་པོ་བྱས་ད་ཉི་ཚེ་བ་མང་པོ་བཏོན་བྱས་ཨ་ནི་རྒྱུད་དང་དེ་འདྲ་རྫུན་མ་མང་པོ་བཟོས་བྱས་ཨ་ནི་བོད་པ་རྣམས་བསོད་ནམས་ཆུང་བའི་རྐྱེན་གྱིས་ཨ་ནི་མཁན་སློབ་གཉིས་ཀྱིས་བསྒྱུར་བཞག་པའི་དེ་ནི་ཆོས་མང་པོ་ཅིག་ལ་བསྲེ་ལྷད་གྱུར་ཡོད་རེད་ཟེར། ད་འདི་གསུངས་བཞག་པ་དེ་ད་ད་རེས་འདི་ནང་ལོགས་ལ་གསུང་སྣ་ཚོགས་ཀྱི་ལེ་ཚན་ཟེར་མཁན་འདི་ནང་ལོགས་འདུག་ད་འདི་འདི་ནང་ལ་མར་ཞིབ་ཚགས་བྱས་ནས་རྗེ་དང་སྐྱབས་རྗེ་རིན་པོ་ཆེ་གིས་སློབ་དཔོན་རིན་པོ་ཆེ་ལ་དགོངས་ཚུལ་དེ་ག་ཚོད་ཅིག་སྐྱོན་གྱི་ཡོད་མེད་དེ་ད་འདི་ནང་གསལ་པོ་ཞེ་དྲག་འདུག་ངས་འདི་རེད་ཟེར་ནས་ཞུ་ཡག་གི་ཐག་བཅད་དགོས་ཡ་མི་འདུག་འདི་ནང་གསལ་པོ་འདུག་དེ་ནས་སྐྱབས་རྗེ་རིན་པོ་ཆེ་གིས་ད་ལྟ་འདི་གསུང་ཡ་དེ་ལ་བོད་ཀྱི་མཁས་པ་ཕལ་ཆེ་བ་གིས་འདི་ཚོ་ཤེས་ཀྱི་ཡོད་རེད་གསུངས་འདུག་ཕལ་ཆེར་གྱིས་ཐུགས་སུ་ཆུད་པ། ཐུགས་སུ་ཆུད་ངེས་ཀྱང་། ཕལ་ཆེར་རང་རང་ནག་ཉེས་དག་ལ་བརྟེན་ཏེ། སོ་སོ་གི་ད་དཔེ་ཅིག་སྙིང་ཉེ་ས་གི་སློབ་མ་དང་དགེ་རྒན་དགེ་ཕྲུག་དེ་ཚོ་ལ་བཤད་བསྡད་པ་མ་གཏོགས་ཡོངས་སུ་གྲགས་པའི་ཨ་ནི་མི་ལ་ཕོག་ཐུག་འགྲོ་གི་རེད་བསམ་ནས་ཚོགས་ལ་དེ་འདྲ་བཤད་ཀྱི་ཡོད་མ་རེད། ངས་ནི་བསྟན་པ་ཁོ་ན་སྙིང་ལ་བཅངས་ནས་མ་བཟོད་ནས་དེ་ནི་དཔེ་ཚོགས་སུ་སྨྲས་པ་རེད་མ་གཏོགས་གསང་སྔགས་རྙིང་མའི་གི་བསྟན་པ་ངོ་མ་ལ་ངས་མ་གུས་པ་དང་མ་དད་པ་ཁྱོན་ནས་མེད་ཟེར་ནས་སྐྱབས་རྗེ་རིན་པོ་ཆེ་འདིའི་ནང་ལ་དཔེ་གསལ་པོ་བྱས་ནས་འདི་འདྲ་གསུངས་འདུག་ད་འདི་དང་གཞི་འདི་དང་གཅིག་པ་གཅིག་རྐྱང་ཨ་ནི་ད་ཐུའུ་བཀྭན་ཆོས་ཀྱི་ཉི་མའི་གི་རྣམ་ཐར་ནང་ལོགས་ལ་ད་གསུངས། ད་ད་ལྟ་འདིའི་ནང་ལོགས་ལ་ཕོ་བྲང་ཞི་བ་བ་དང་སྒོའི་ཕུག་པ་ལ་ཟེར་ད་སྔ་རབས་པའི་ད་དེ་འདྲའི་མང་པོ་ཅིག་གིས་ཨ་ནི་རྙིང་མའི་གི་བསྟན་པ་ལ་དགག་པ་བརྒྱབ་བཞག་པ་མང་པོ་ཅིག་ཡོད་རེད་པ། ད་དེ་ཚོའི་གྲངས་དེ་འདི་ནང་ལ་དྲངས་གནང་གི་འདུག་བ། དེ་གས་དེ་ཐུའུ་བཀྭན་ཆོས་ཀྱི་ཉི་མའི་གི་ད་ཐུའུ་བཀྭན་གྲུབ་མཐའི་ནང་ལོགས་ལ་གསལ་ཞིང་གསལ་བ་ཡོད་རེད། བྱས་ཙང་འདུག་སེ་བྱས་ནས་རེད་ཤག་དེ་འདྲ་ཡིན་དུས་གང་ལ་ཨ་ནི་དེའི་ནང་དུ་སྐྱབས་རྗེ་རིན་པོ་ཆེ་གིས་ད་བྱས་ཙང་རྙིང་མའི་ཏོག་ཙམ་ད་ཚོགས་ནང་ལ་ད་མང་ཚོགས་ཀྱི་དཀྱིལ་ལ་གསུང་སྟངས་དེ་ག་རེ་རེད་ཟེར་ན། དགོངས་པ་བཞེས་ས་གཙོ་བོ་དེ། དགོངས་པ་བཞེས་ས་གཙོ་བོ་དེ་སྤྱོད་འཇུག་གི་ནང་ལ་ཡོད་བསྡད་མཁན་ནང་ལ་བྱས་པ་ཡིན་ན། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད་གསུང་ཡ་དེ་ཨ་ནི་དགོངས་པ་གཅིག་བཞེས་ཀྱི་ཡོད་ས་རེད། དེ་ག་ནང་བཞིན་གྱི་བསྟན་བཅོས་ལེགས་བྱས་མཛོད་ལ་ཆགས་པའི་ཕྱིར། མ་མཛད་རྣམ་གྲོལ་ཕྱིར་ན་དེ་ཉིད་དེ། གལ་ཏེ་དེ་ཉིད་རྣམ་པར་བཤད་པས་ན། གཞན་གཞུང་འཇིག་པར་འགྱུར་ན་ཉེས་པ་མེད་གསུང་ཡ་གི་ཨོ་ད། ད་དེ་ཕྱིར་དེ་ལ་དགོངས་པ་བཞེས་ནས་དེ་དང་མཐུན་པ་ཅིག་གིས་ད་སྐྱབས་རྗེ་རིན་པོ་ཆེ་གིས་གཞན་ལ་ཕོག་ཐུག་མ་འཛེམས་པར་དངོས་གནས་དྲང་གནས་ཀྱི་རང་ལུགས་དེ་དྲང་པོ་བྱས་ནས་ཞུས་ཡོང་དུས་གང་ལ་གནས་ཚུལ་དེ་འདྲ་དེ་ཡོང་དགོས་ཡ་ཅིག་ཆགས་འགྲོ་གི་ཡོད་ཡིན་ས་རེད། བྱས་ཙང་འདི་འདྲ་ཡིན་དུས་གང་ལ་འདི་གས་དེ་ལམ་སང་སྐྱབས་རྗེ་བདེ་ཆེན་སྙིང་པོ་ཨ་ནི་རྙིང་མ་པ་ལ་མ་མོས་པ་རེད། གུ་རུ་རིན་པོ་ཆེའི་ཆོས་ཡོང་ངེས་རེད། ཡས་རེད་མེད་རེད་ཟེར་ན་ལམ་སང་སོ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 ་གི་ག་གེ་མ་ཤེས་པ་ལ་ཐག་གཅོད་མ་བྱས་པ་བྱས་ནས་དངོས་གནས་དྲང་གནས་ཀྱི་ལོ་རྒྱུས་དང་ཨ་ནི་རྣམ་ཐར་ཁག་ལ་ཞིབ་འཇུག་བྱས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ངས་བལྟས་ན། གནས་སྟངས་དེ་འདུག་སེ་རེད། དེ་གས་དེ་གནས་སྟངས་གཅིག་འདུག་བྱས་ཙང་དེ་འདྲ་ཡིན་དུས་གང་ལ་ད་འདི་འོ་ན་སྐྱབས་རྗེ་ཕ་བོང་ཁ་གི་དེ་ཅིག་ཐུན་མོང་མ་ཡིན་པའི་རང་ལུགས་འདྲ་པོ་ཅིག་རེད་པས་ཟེར་ན་དེ་མ་རེད། དེ་ཐུའུ་བཀྭན་ཆོས་ཀྱི་ཉི་མའི་གི་ཐུའུ་བཀྭན་གྲུབ་མཐའི་ནང་ལོགས་ལ་གནས་ཚུལ་དེ་ད་ལྟ་འདི་དང་གཅིག་པ་གཅིག་རྐྱང་གསལ་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་པ་ཡིན་ན། འདི་ནང་ལ་འདུག་སྒོའི་ཕུག་པ་ལྷ་རྩེ་ཟེར་ད་ལྟ་དེ་ནང་ཐོན་སོང་། སྒོའི་ཕུག་པ་ལྷ་རྩེ་དང་འབྲི་གུང་དཔལ་འཛིན་གཉིས་ཀྱིས་སྒྲུབ་བྱེད་མང་དུ་བཀོད་ནས་རྙིང་མའི་ཆོས་རྣམ་དག་མ་ཡིན་པར་སྒྲུབ་ཅིང་ཟེར། ཤཱཀྱ་མཆོག་ལྡན་དང་ཀརྨ་པ་མི་བསྐྱོད་རྡོ་རྗེས་ཀྱང་དེའི་རྗེས་ཟློས་བྱས་འདུག་ད་དེ་ཚོ་གང་ག་ཡོང་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་འོ་ན་དེ་དག་ལས་གང་ཞིག་གི་རྗེས་སུ་འབྲང་སྙམ་ན། ཇོ་གདན་བསོད་ནམས་ལྷུན་གྲུབ་ཀྱིས་མཛད་པའི་རྗེ་བླ་མའི་རྣམ་ཐར་ཆེན་མོ་ལས། རྫོགས་ཆེན་གྱི་ལྟ་བ་འདི་རྣམ་དག་ཡིན་མིན་ཞུས་པ་ལ་རྗེ་ཡི་ཞལ་ནས་རྣམ་དག་ཡིན་ཀྱང་ཕྱིས་ཀྱི་མི་མཁས་པ་དུ་མས་བློས་བྱས་ཀྱིས་བསླད་པ་དུ་མ་ཞུགས་འདུག་ཟེར། བྱས་ཙང་སྐྱབས་རྗེ་བདེ་ཆེན་སྙིང་པོས་གསུང་ཡ་ད་ག་རང་རེད། ཀྱང་རྙིང་མའི་གི་ཆོས་རྙིང་མའི་གི་བསྟན་པ་རང་ལ་སུ་གཅིག་གིས་དམའ་འབེབས་བྱེད་མཁན་ཡོད་མ་རེད། ང་ཚོ་ཚང་མ་ལོ་ནང་པ་སངས་རྒྱས་པའི་དེ་ནི་དཔེ་གྲུབ་མཐའ་གཅིག་པ་རེད་མ་གཏོགས་དེ་ལ་ཞུ་ཡིན་ན་བྱེད་མཁན་གི་ཐོག་ནས་ད་བསླད་པ་ཞུགས་ཀྱི་འདུག་ཟེར་ནས་གསུང་ཡ་དེ་ད་འདི་གཉིས་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད། བྱས་ཙང་། དེ་བས་ན་ཁོ་བོས་ནི་ས་དེང་སང་གི་རྫོགས་ཆེན་གྱི་ལྟ་བ་བཤད་ཚུལ་འདི་རྣམས་ནི་བསྲེ་བསླད་ཀྱི་དྲི་མ་ཅན་དུ་ཁས་འཆེ་ཡི་ས། ད་དེ་ཐུའུ་བཀྭན་ཆོས་ཉི་མས་གསུང་གི་ཡོད་རེད། བྱས་ཙང་ང་ཚོ་འདི་རྣམ་ཐར་ཞིབ་འཇུག་བྱས་པ་དང་སྦྲགས་ནས་ཨ་ནི་ཐུའུ་བཀྭན་ཆོས་ཀྱི་ཉི་མས་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་གྱི་ནང་ལོགས་ལ་ཨ་ནི་དོལ་རྒྱལ་ཟེར་ཡ་གི་ཚིག་ཅིག་འདུག་ཟེར་ནས་ཨ་ནི་ང་ཚོ་གི་དཔེ་ཞེ་དྲག་གི་དཔེ་སྐད་གྲགས་ཆེན་པོ་བྱས་ནས་བཤད་ཀྱི་ཡོད་པ་ཡིན་ན། ཨ་ནི་ད་ཐུའུ་བཀྭན་ཆོས་ཀྱི་ཉི་མའི་གྲུབ་མཐའི་ནང་ལོགས་ལ་ཨ་ནི་རྙིང་མའི་བསྟན་པ་དེ་རྣམ་དག་མ་ཡིན་པ་འདྲ་ཅིག་ད་གསུངས་ཡོང་གི་འདུག་རྙིང་མའི་བསྟན་འཛིན་གྱི་སྐྱེས་བུ་ཚོས་ཨ་ནི་རྙིང་མའི་གི་དེ་ནི་ཆོས་བྱེད་མཁན་ཚོ་ཡང་རྣམ་དག་བྱེད་ཀྱི་མེད་པ་ཅིག་འདིའི་ནང་ལོགས་ལ་སྐྱབས་རྗེ་བདེ་ཆེན་སྙིང་པོས་གསུངས་པ་ནང་བཞིན་ཅིག་འདི་ནས་མར་གསུངས་ཡོང་གི་འདུག་དེང་སང་གི་སྐྱེ་བོ་ས། ཤེས་རྒྱུད་ཐ་མལ་ལས་ཅུང་ཟད་ཀྱང་མ་འཕགས་པ་དག་ལ་ཟེར། ལྟ་བ་མཐོན་པོ་འདི་ལྟ་བུའི་འཕེན་པ་ལས་ཅིག་ཤོས་སུ་འགྱུར་བའི་ཉེས་པ་ཆེ་བར་སེམས་ཏེ་ཟེར། དབོན་སྟོན་རིན་ཆེན་སྒང་པས་ཟེར། ད་འདི་ནས་མར་བང་བྲིས་འདུག་བྱས་ཙང་། གཞན་ཡང་རྙིང་མའི་རྒྱུད་རྣམས་དང་ལྟ་སྒོམ་སྤྱོད་གསུམ་དང་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གང་དང་གང་ལ་ཡང་སླད་ཞུགས་པ་མང་དུ་སྣང་མོད་ཀྱང་རྒྱུ་མཚན་དེས་ནི་འདི་ལོག་པའི་ཆོས་སོ་ཞེས་སྐུར་བ་འདེབས་མི་རུང་སྟེ། འོ་འདི་འདྲ་ཡིན་ཙང་དེ་འདྲས་ཀྱི་ལྟ་བའི་རྣམ་གཞག་དང་ད་དཔེ་ཆ་རྩོམ་མཁན་ཚོ་གིས་སླད་མང་པོ་བཅུག་ནས་བཟོས་ཡོང་གི་ཡོད་རེད། དེ་ཙམ་གྱི་ལྟ་བའི་རྣམ་གཞག་དེ་ཨ་ནི་རྙིང་མ་ཡིན་ན་འདྲ། ས་སྐྱ་ཡིན་ན། བཀའ་བརྒྱུད་ཡིན་ན། དགེ་ལུགས་ཡིན་ན་འདྲ། དེ་གི་དཔེ་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་ཡང་སྐྱོན་བརྗོད་བྱས་ན། གཏིང་ནས་སྐྱོན་བརྗོད་བྱས་ན་འགྲིག་གི་མ་རེད་ཟེར། དེ་བྱེད་ཐུབ་ཡ་ཡོད་མ་རེད། ཁ་ཚོན་བཅད་ཐུབ་ཡ་ཡོད་མ་རེད་གསུང་བ་རེད་བ། གཡའ་ཞུགས་པའི་གསེར་ལ་ར་གན་ཞེས་མི་ཟེར་མི་རུང་བ་ནང་བཞིན་རེད་ཟེར་ནས་ད་དེ་དཔེ་དེ་གསུང་གི་འདུག་ད་དེ་ནས་མར་ཡང་བང་བྲིས་ནས་འདུག་བྱས་ཙང་འདི་གས་དེ་ཞིབ་འཇུག་ཅིག་གནང་ན་མ་མཁྱེན་པ་ག་ཡང་མི་འདུག་དེ་ག་ནང་བཞིན་གྱི་དུས་ཕྱིས་སུ་རྗེ་དྲུང་སྤྲུལ་སྐུ་བློ་བཟང་འཕྲིན་ལས་ཀྱིས་གཏེར་བདག་གླིང་པའི་གཏེར་མ་གསང་བ་ཡེ་ཤེས་ཀྱི་ཆོས་སྐོར་རྩལ་འདོན་གྱིས་གསར་རྙིང་བསྲེས་པའི་ཡིག་ཆ་མང་པོ་བརྩམས། ད་དེ་ནས་མར་གནས་ཚུལ་འདི་འདུག་བ། དེའི་སྒོ་ནས་ས་བདུད་རྩི་མཆོད་པ་དང་རིག་མ་མཆོད་པ་སོགས་ཕྱོགས་ཐམས་ཅད་དུ་དར་བར་བྱས་པས་ནག་ཆང་ལ་དགའ་བའི་སེར་སྐྱ་ཐམས་ཅད་རྗེས་སུ་འབྲངས། ནག་ཆང་། ཆང་ནག་ལ་དགའ་བའི་ཟེར་དུས་ཆང་དང་ཨ་ནི་ནག་མོ་ཟེར་དུས་གང་ལྟར་སྐྱེ་དམན་ཟེར་གྱི་ཡོད་རེད་བ། དགེ་ལུགས་པའི་སྤྲུལ་སྐུ་དང་དགེ་བཤེས་འགའ་ཞིག་ཀྱང་དེ་ལ་ཞུགས། ཆུ་ལྷོ་བྱང་གི་གཙང་དགོན་མང་པོ་སེར་ཁྱིམ་དུ་གཏོང་ལ་ཁད། ཕལ་ཆེར་ད་དཔེ་གྲྭ་པ་དཔེ་གཏོང་ནས་དགོན་པ་དེ་ཚོ་དཔེ་འདུལ་ཁྲིམས་ཉམས་པའི་བཟོ་འདྲ། ད་དུ་དཔེ་ཅིག་གྲྭ་པ་ཕལ་ཆེར་གཏོང་པའི་བཟོ་འདྲ་ཆགས་ཤག་བདག་ཅག་གི་འདྲེན་མཆོག་དམ་པ་མི་ཁྲི་མཚན་ཅན་གྱི་ཆོས་དང་མཐུན་པའི་ཉམས་སྨད་ཅིང་ཚར་བཅད་པའི་རྩིང་སྤྱོད་དེ་དག་བག་ལ་ཞ་བར་གྱུར། རྗེ་དྲུང་སྤྲུལ་སྐུ་ཉིད་སྟོན་པ་རྟོགས་པ་མཐོན་པོར་བྱོན་པ་ཞིག་ནི་ཡིན་ངེས་པས། དགོངས་གཞི་དེ་དགོས་པ་ཁྱད་པར་ཅན་ཡོད་སྲིད་ཀྱང་། སྣང་ཚོད་ལ་གསར་རྙིང་ཐམས་ཅད་གཅིག་ཏུ་བསྲེས་པས་གཉིས་ཀའི་གྲལ་དུ་མི་ཆུད་པ་དང་། མཛད་པ་འདི་བསྟན་པའི་རྩ་བ་ཚངས་སྤྱོད་ལ་གནོད་པ་ཆེན་པོ་བྱས། བྱས་ཙང་ཆོས་ལུགས་རིས་མེད་ཡིན་ཟེར་ནས་གང་ག་ཡ་ཏྲེ་ཏྲེ་བཏང་ཡོང་དུས་སྒང་ལ་ད་གསར་པ་མེད་མཁན་རྙིང་པ་གྲངས་ལ་མ་ཚུད་མཁན་གསར་པའི་གྲངས་ལ་མ་ཚུད་མཁན་དེ་འདྲ་ཆགས་འགྲོ་གི་ཡོད་རེད་ཟེར། ད་ཐུའུ་བཀྭན་ཆོས་ཉི་མས་འདི་ཚོ་ནང་དེ་འདྲ་གསུངས་བཞག་བརྩེ་བའི་སེམས་ཅན་མང་པོ་དམྱལ་བར་འགྲོ་བའི་རྒྱུར་སོང་བ་ལྟ་བུ་བྱུང་སྣང་ངོ་ཟེར། དབུས་གཙང་དུ་རྙིང་མའི་སྡེ་དགོན་ཆེ་བ་རྡོར་སྨིན་གཉིས་དང་ཆུང་བ་མི་ཉུང་ཙམ་ཡོད་འདུག་ཟེར། ཁམས་སུ་རྫོགས་ཆེན་དགོན་པ་དང་ཀཿཐོག་ཏུ་སེ་ཆེན་དགོན་པ། དེ་དག་ཏུ་མདོ་རྒྱུད་སེམས་གསུམ་སོགས་ཆོས་ཀྱི་སྙིང་པོ་རྣམས་ནི་ཀ་དག་གདོད་མའི་གླིང་དུ་ཐིམ་ནས་རིང་དུ་ལོན་པས་ཟེར་འདུག་ད་ནི་རྙིང་མ་པ་ལས་བྱང་བསྒྱུར་བ་དང་ཚོགས་ཀྱི་ཡོ་ལང་དང་མནན་སྲེག་འཕང་གསུམ་ལས་ལས་སྦྱོར་གྱི་གཟུགས་བརྙན་ཙམ་ལ་སྙིང་པོ་བྱས་པ་ཙམ་མོ། བྱས་ཙང་འདིའི་ནང་ལོགས་ལ་དཔེ་ཧ་ཅང་གི་ཅིག་མང་པོ་གསུངས་ཤག་ད་འདིའི་ནང་ལོགས་ལ་ཐུའུ་བཀྭན་ཆོས་ཀྱི་ཉི་མས་གསུང་ཡ་དེ་དང་སྐྱབས་རྗེ་བདེ་ཆེན་སྙིང་པོས་གསུང་ཡ་དེ་བར་མཚམས་ལ་ཁྱོན་ནས་ཧེ་བག་རྩ་བ་ཉིད་ནས་མེད་བསྡད་པ་གནས་ཚུལ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་གང་གི་རང་གི་འདོད་ཕྱོགས་རྐྱང་རྐྱང་གི་ཟུར་ཟ་དེ་འདྲ་བྱས་པ་ཡིན་ན་དེ་ཏོག་ཙམ་འགྲིག་ག་ཡོད་བསམ། ཡང་ངས་ད་ལྟ་རོབ་ཙམ་དྲན་གསོ་ཟུར་བྱས་ད་ཞུས་བཞག་ན་བསམ་ནས། གནས་ཚུལ་གཅིག་དེ་ཡིན།